ཨོ་ལོ་རིམ་བཞི་པའི་དབང་རྩའི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་དེ་ནས་ང་ཚོས་མུ་མཐུད་ནས་སློབ་ཚན་དེ་འགྲོ་གི་ཡིན་ར། ཨོ་དེ་ནས་ཁ་སང་འདི་གི་ཚན་པ་སྔ་མ་དེ་ནང་ལ་ང་ཚོ་གི་ཚོར་སེམས་དང་བསྟུན་འགྱུར་ཁྲོད་དུ་སེམས་མྱོང་གི་བྱེད་ནུས་ཟེར། ཨོ་དེ་འདྲ་ཅིག་སྒང་ལ་ཞུས་ཡོད། སྤྱིར་བཏང་ང་ཚོ་གི་ད་ང་ཚོ་འཚོ་བའི་ཁྲོད་དུ་ད་སེམས་མྱོང་ཟེར་དེ་ང་ཚོ་ལ་ཧ་ཅང་གལ་ཆེན་པོ་རེད་ལབ་ར། འོ་དེ་ལྟ་བུའི་ད་སེམས་མྱོང་ཟེར་དེ་མིན་ན་ང་ཚོ་ལ་ད་མི་ཚེའི་ནང་ནས་འཚོ་བའི་ནང་ནས་དཀའ་ངལ་མ་ཚང་ན་མང་པོ་ཅིག་མྱོང་གི་རེད་ལབ་ར། འདི་གི་ད་སེམས་མྱོང་དེ་ཚོ་ད་མྱོང་ས་དེ་གཙོ་བོ་ཀླད་པ་སྒང་ལ་འགྲོ་གི་ར། དེ་འདི་ཡར་ཡར་བལྟས་པ་ཡིན་ན་དེ་དབང་རྩ་མ་ལག་དེ་ཚོ་ལ་རག་ལས་འགྲོ་གི་ར། དེ་ལ་སྤྱིར་བཏང་ང་ཚོ་ཡང་ནང་དབང་རྩ་གི་ནང་ནས་མ་ལག་གཙོ་བོ་ནང་གཉིས་འདུག་བ། དེ་ལ་ད་ལྟ་ང་ཚོ་གི་Sympathetic Nervous System ལབ་གཅིག་དང་དེ་ནས་Parasympathetic Nervous System ལབ་གཉིས་འདུག་བ། བོད་སྐད་ནང་ལ་ཉེ་བའི་སྐྱེ་ཚོར་མ་ལག་ཟེར་གཅིག་དང་སྐྱེ་ཚོར་མ་ལག་ཟེར་གཅིག་འདུག་དཔེ་ཆ་བཞག་ན་སྐྱེ་ཚོར་མ་ལག་ཟེར་དེ་གི་ལས་ཀ་ག་འདྲས་བྱེད་དགོས་རེད་ལབ་ཡིན་ན། དཔེ་ཆ་བཞག་ན་ང་ཚོ་དཔེར་ན་ཛ་དྲག་གི་སྐབས་སུ་ད། དཔེར་ན་ཁ་སང་གོང་ནས་ཞུས་པ་ནང་ང་ཚོ་སྦྲུལ་མཐོང་བ་འདྲ་བོ་འདི་འདྲ་གི་ཛ་དྲག་གི་སྐབས་སུ་ང་ཚོ་གི་སྐྱེ་ཚོར་མ་ལག་ཟེར་དེ་གི་ལས་ཀ་བྱེད་དགོས་རེད་ར། སྐྱེ་ཚོར་མ་ལག་གི་ལས་ཀ་བྱེད་ཡོང་དུས་ཚང་མ་ལ་ང་ཚོ་གི་སྙིང་འཕར་ཡ་དང་དེ་ནས་འོ་ད་ལུས་པོའི་ནང་གི་མ་ལག་མང་པོ་ཅིག་རྒྱ་སྐྱེད་དགོས་རེད་ད་འདི་སྐབས་སུ། འོ་ད་འདི་སྤྱིར་བཏང་གི་སྐྱེ་ཚོར་མ་ལག་ཁོ་རང་གི་ལས་ཀ་གཙོ་བོ་ནང་ག་རེ་བྱེད་དགོས་ལབ་དུས་ཚང་མ་ལ་དབྱིན་ཇིའི་ནང་ནས་Fight or Flight ལབ་གི་འདུག་ཡང་མིན་ན་ཕ་གི་ལ་འཛེམ་དགོས་རེད་ཟེར། ཡ་ལན་འདི་ལ་སོ་སྐོར་ཅན་འདི་ལ་ཡང་འཛེམ་ཐུབ་ན་འཛེམ་དགོས་རེད་ཟེར། གལ་སྲིད་དེ་ལ་འཛེམ་མ་ཐུབ་ན་ཡང་བྲོས་དགོས་རེད་ལབ་རྒྱུ། འོ་ཡང་མིན་བྲོས་པའམ་ཡང་ན་འཐབ་པ་ཟེར་ནོ། འོ་འདི་འདྲ་གི་ལས་ཀ་བྱེད་དགོས་རེད། ད་རྡོག་རྡོག་དེ་Sympathetic ལབ་དེ་གི། འདི་ནས་ད་ལྟ་Parasympathetic ལབ་དུས་ཚང་མ་ལ་ད་ནི་ཉེ་བའི་སྐྱེ་ཚོར་མ་ལག་ཟེར་དེ་ར། ཉེ་བའི་སྐྱེ་ཚོར་མ་ལག་ཟེར་དེ་ང་རང་ཚོ་དཔེར་ན་ད་ལྷོད་ལྷོད་ཡོད་པའི་སྐབས་སུ་ར། ད་ངལ་གསོའི་སྐབས་སུ་ད་ད་ལྟ་དེ་ཉེ་བའི་སྐྱེ་ཚོར་མ་ལག་ཟེར་དེ་ལས་ཀ་བྱེད་དགོས་ར། དེ་སྐབས་སུ་ད་ང་ཚོ་གི་ཡང་ཅིག་སྙིང་གི་འཕར་ཚད་དེ་ཚང་མ་མར་ག་ལེ་ག་ལེ་ཆག་གི་ཡོད་ར། དེ་ཚོ་ཚང་མ་རྒྱུན་ལྡན་ནང་ཆགས་འདུག་ར། འདི་ནི་སྤྱིར་བཏང་གི་ད་ལྟ་ཉེ་བའི་སྐྱེ་ཚོར་མ་ལག་ཟེར་དེ་གི་དབྱིན་ཇིའི་ནང་ནས་ཁོ་རང་ཚོས་འདི་འདྲ་ནང་བཞིན་ལབ་གི་འདུག Relax and དེ་ནི་Digest ལབ་དུས་ཚང་མ་ལ་ངལ་གསོ་བ་ཡང་ན་ཟས་དེ་ཚོ་འཇུ་བ། ད་རྡོག་རྡོག་དེ་ང་ཚོ་ངལ་གསོའི་གནས་སྐབས་སུ་ད་ལྟ་གི་ཉེ་བའི་སྐྱེ་ཚོར་མ་ལག་ཟེར་དེ་གི་ལས་ཀ་བྱེད་དགོས་ར། དེ་ཛ་དྲག་གི་སྐབས་སུ་སྐྱེ་ཚོར་མ་ལག་ཟེར་དེ་གི་ལས་ཀ་བྱེད་དགོས་ར། འོ་དེ་ཚོ་ད་ལྟ་གོང་ནས་ཁ་སང་གོང་ནས་ཞུས་པ་ནང་བཞིན་ང་ཚོ་གི་སེམས་མྱོང་གི་ད་གཞི་རྩ་ནང་ལ་ད་ལྟ་ལུས་པོའི་ནང་གི་དབང་རྩ་མ་ལག་འོ་དེ་དང་དེ་གི་ལས་ཀ་བྱེད་གི་འདུག་འོ་དེ་ཁ་སང་དེའི་སྐོར་ལ་ཡང་གསལ་བཤད་བསྡུས་བསྡུས་ནང་ཅིག་ཡིན། ཁ་སང་དེ་ཅིག་ཞུ་དགོས་དྲན་སོང་། ད་དེ་བར་ནས་བརྗེད་བཞག་ར། འོ་དེ་ནས་དེ་དེ་རིང་ཁ་སྣོན་ནང་ཅིག་ཅིག་ཡིན། འོ་དེ་ནས་དེ་རིང་གི་ང་ཚོ་གི་སྐབས་སུ་བབ་པ་དེ་ག་རེ་ལབ་ཡིན་ན། ཆག་སྒོ་དང་བྱེད་ལས་བར་གྱི་འབྲེལ་བ་ཟེར་དེ་ར། ད་འདི་ལ་ད་ང་ཚོ་གི་དབྱིན་ཇིའི་ནང་ད་ནི་Structure and དེ་ནས་Function ལབ་དེ་ར། ཆག་སྒོ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་Structure ལབ་དེ་རེད། བྱེད་ལས་ལབ་དུས་ཙམ་པ་ལ་Function ལབ་དེ་ར། ད་བྱེད་ལས་ག་རེ་ཡོད་མེད་དེ་ཁོ་རང་གི་བཀོད་པའམ་ཆག་སྒོ་དེ་ལ་རག་ལས་ཀྱི་རེད་ཟེར་གྱི་ཡོད། འོ་འདི་ད་ལྟ་སྤྱིར་བཏང་གི་སྐྱེ་དངོས་ཚན་རིག་ཡིན་པ་ཡིན་ན་རེད། དབང་རྩ་ཚན་རིག་ཡིན་པ་ཡིན་ན་རེད། ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་ར། འོ་དེ་རེད། ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་དཔེར་ན་འདི་ལ་བྱ་གཅིག་འདུག་བྱ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་ད་གཤོག་པ་ཡོད་ར། གཤོག་པ་ཡོད་དུས་ཙམ་པ་ལ་ཁོ་རང་ཆག་སྒོ་དེ་ཕར་འདི་འདྲ་ཅིག་ཡོད་ར། ཆག་སྒོ་དེ་ཕར་རྒྱང་དེ་བརྗོད་ཡོད་དུས་ཙམ་པ་ལ་ཁོ་རང་དཔེ་མཁའ་དབྱིངས་སུ་འཕུར་ཡ་དང་འོ་འདི་འདྲ་གི་བྱེད་ལས་ཡོད་རེད། དེ་ནས་དེ་རྗེས་ལ་ཉ་གཅིག་འདུག་ཉ་འདྲ་བོ་ཡིན་ན་ཁོ་རང་དཔེ་གཟུགས་པོ་ཕར་ནར་ནར་འདུག་ནར་ནར་དང་འདི་འདྲ་ཡོད་དུས་ཙམ་པ་ལ་ཁོ་རང་དཔེར་ན་མཚོ་གི་ནང་ལ་ཆུ་གི་ནང་ལ་ད་ཡར་གཡུག་མར་གཡུག་བྱས་ནས་ད་འགྲོ་ཡ་གི་ཡང་ཁོ་རང་ལ་འདི་ལྟ་བུའི་བྱེད་ལས་ཅིག་ཡོད་རེད། དེ་ནས་འདི་འདྲ་བོ་ཡིན་ན་སྤྲེའུ་འདྲ་བོ་ཅིག་རེད་དོ། སྤྲེའུ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ད་གཟུགས་པོ་ཧ་ཅང་མཉེན་མོ་ཡོད་ར། ཁོ་ཤིང་ནགས་དང་དེ་ཚོའི་སྒང་ལ་ད་ཁོ་འཛེག་དགོས་ཡོད་ར། དེ་བྱེད་དུས་ཙམ་པ་ལ་དེ་ལ་དཔག་པའི་ཁོ་རང་ལ་གཟུགས་པོ་གི་འོ་ཆག་སྒོ་ཅིག་ཡོད་རེད། ཆག་སྒོ་དེ་ལ་དཔག་པའི་བྱེད་ལས་ཅིག་ཡོད་རེད། ད་རྡོག་རྡོག་དེ་ཆག་སྒོ་དང་བྱེད་ལས་གཉིས་ཀྱི་བར་གྱི་འབྲེལ་བ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཅིག་བྱས་ར། ད་ནི་ད་ལྟ་ད་ང་རང་ཚོའི་སྐབས་སུ་བབ་པ་དེ་ག་རེ་རེད་ལབ་ཡིན་དེ་ལ་ད་དབང་རྩ་ཚན་རིག་ནང་ནས་ད་ང་ཚོ་ད་ལྟ་ཀླད་པ་སྒང་ལ་ཞུ་བསྡད་ཡོད་ར། ཀླད་པ་དེ་ཚོ་ཡང་སྤྱིར་བཏང་གི་ད་ལྟ་ཆག་སྒོ་དང་བྱེད་ལས་ལ་འབྲེལ་བ་ཧ་ཅང་ཡོད་རེད། དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལ་ད་ཀླད་པ་མ་འདྲ་མ་འདྲ་འདུག་ཀླད་པ་དེ་ད་སེམས་ཅན་སོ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 ་ལ་ཀླད་པ་མ་འདྲ་མ་འདྲ་ཡོད་ར། སྤྱིར་བཏང་དེ་ལ་ཀླད་པ་གི་ཆེ་ཆུང་དང་དེ་ནས་ཀླད་པ་གི་ཆ་ཤས་སོ་སོ་ཁོ་ཚོ་ལ་མ་འདྲ་མ་འདྲ་དེ་ནས་ཡོང་གི་འདུག་ད་འདི་ནང་ནས་གཙོ་བོ་ནང་ང་ཞུ་དགོས་ཨ་ནོ་ག་འདྲ་རེད་ལབ་ན། དཔེར་ན་དེ་གི་ད་ཀླད་པ་གི་མདུན་ནས་རྡོག་རྡོག་ཅིག་ཡོད། ད་འདི་ང་ཚོའི་ནང་ན་དྲི་མ་ཚོར་ས་གི་ད་ནི་ཀླད་པ་གི་དྲི་ཚོར་གྱི་ཀླད་ཤུན་ར་འདི་འདྲ་བོ་ཡིན་ན། དཔེ་ཆ་བཞག་ན་རྣམ་པ་ཚོས་གཟིགས་ཡིན་ན་འདི་ལ་ཙི་ཙི་དང་འདི་ཚོ་འདྲ་བོ་ཡིན་ན་ཁོ་ཚོ་དྲི་མ་ལ་ཤུགས་ཆེན་པོ་བསྟེན་གི་འདུག་དཔེར་ན་སེམས་ཅན་མང་པོ་ཅིག་རྫས་ལ་བསྟེན་དགོས་གི་འདུག་ཁོ་རང་ཚོ་ན་ཁོ་རང་ཚོ་ལ་གནོད་པ་ཡོད་མེད་དང་འདི་ཚོ་ཁོ་རང་ཚོ་དྲི་མ་ལ་སྣོམ་ནས་ཧ་གོ་གི་ཡོད་ར། འོ་འདི་ཚོ་ལ་ཁོ་རང་ཚོའི་འཚོ་བའི་ཁྲོད་ནས་ད་ཁོ་ཚོ་ཀླད་པ་དཔེ་འཕེལ་འགྱུར་མ་འདྲ་ཅིག་བྱུང་ཡོད་རེད། དེ་ན་ཁོ་རང་ཚོའི་དྲི་ཚོར་གྱི་ཀླད་ཤུན་དེ་རྒྱ་ཆེན་པོ་ཆགས་ཡོད་རེད། དེ་ཡིན་ང་ཚོ་འགྲོ་བ་མི་འདྲ་བོ་ཡིན་ན་ང་ཚོ་ལ་མཐོང་ཚོར་གྱི་ཀླད་ཤུན་ད་ནི་རྒྱབ་ལོགས་ཀྱི་མིག་གི་མཐོང་ཚོར་གྱི་ཀླད་ཤུན་དེ་རྒྱ་ཆེན་པོ་ཆགས་ཡོད་རེད། འོ་ད་རྡོག་རྡོག་དེ་ཀླད་པ་གི་ཆག་སྒོ་དེ་ཚོ་ཀླད་པའི་བྱེད་ལས་དང་ཁོ་གཉིས་བར་ལ་འབྲེལ་བ་དམ་ཟབ་ཡོད་རེད་ཟེར་གི་འདུག་འོ་དེ་ད་ལྟ་དེ་ལ་བསྡུས་བསྡུས་ཀྱི་ཞུས་ཡིན་པ། དེ་ལ་རྣམ་པ་ཚོ་གཟིགས་ཡིན་ན་ཀླད་པའི་ཆག་སྒོ་ནི་ཀླད་པ་དེའི་སྒྲུབ་བྱའི་བྱེད་ལས་དང་འབྲེལ་བ་ཡོད་པ་རེད། ད་ཀླད་པ་ཁོ་རང་གི་ག་རེ་སྒྲུབ་དགོས་མེད་དེ་ འོ་དེ་གི་ཀླད་པ་ཁོ་རང་གི་བཟོ་བཀོད་འམ་འདི་ཆགས་བཀོད་དེ་ལ་རག་ལས་གི་རེད། ད་ལྟ་དཔེ་མཚོན་སྟབས་བདེ་བོ་ནང་ཞུ་ཡ་ཡིན་ན། འོ་འདི་ན་འདི་གི་ཙི་ཙི་དང་རི་བོང་དེ་ཚོ་ལ་འདི་གི་དེ་ན་ང་ཚོ་གི་དྲན་ཚོར་གི་ལས་གཞི་འདི་ཆེན་པོ་འདུག་ཁོ་ཚོ་ལ་དྲན་ཚོར་ལས་གཞི་ཆེན་པོ་ཡོད་དུས་ཙམ་པ་ལ་ཁོ་ཚོ་གྲིབ་མ་ལ་ཤུགས་ཆེན་པོ་བསྟེན་གི་ཡོད་དེ་མཚོན་གི་རེད། འོ་དེ་འདྲ་ཅིག་རེད་འདུག་ར། འོ་དེ་ནས་ད་འདི་ལ་དབང་རྩ་མ་ལག་གི་གཤིས་སྤྱོད་ལ་ཚོད་འཛིན་བྱེད་རྒྱུ་ཡོད་པའི་ཕྱོགས་ཀྱི་དཔང་རྟགས་ལབ་ར། ད་ཁ་སང་གོང་ནས་ང་ཚོས་མང་པོ་ཞུས་ར། ད་ང་ཚོ་གི་ད་ལྟ་བར་དུ་ཅིག་ང་ཚོ་གི་སེམས་མྱོང་དང་ཅིག་དྲན་པ་དང་མང་པོ་ཅིག་ད་ལྟ་དེ་ལྟེ་བ་ན་བོ་དེ་ཀླད་པ་རེད་ལབ་ར། ད་སྔ་མ་སྔ་མ་ད་དྲི་མ་དེ་ཚོ་གི་སྙིང་རེད་ལབ་ར། ད་དེང་དུས་ཀྱི་ད་ཚན་རིག་པ་དང་ཁོ་ཚོ་གི་ང་ཚོ་གི་ཅིག་གཤིས་སྤྱོད་དང་ཅིག་མྱོང་བ་དང་མང་པོ་ཅིག་གི་སྟེང་དེ་ཀླད་པ་བཞག་གི་ཡོད་ར། འོ་དེ་ལྟ་བུའི་ཀླད་པ་བཞག་དགོས་པ་དེ་ད་ང་ཚོ་བརྟག་དཔྱད་སྒང་ནས་ར་འཕྲོད་ཡོད་རེད། རྣམ་པ་ཚོས་འདི་ལ་གཟིགས། བརྟག་དཔྱད་སྐབས་དུ་རྙེད་སོན། ད་འདི་ལྟ་བུའི་ཀླད་པའི་ཆ་ཤས་སོ་སོ་ལ་ལས་ཀ་མ་འདྲ་མ་འདྲ་ཡོད་དེ། བརྟག་དཔྱད་སྒང་ནས་ཁོ་རང་ཚོས་བརྟག་དཔྱད་བྱས་ནས་ར་འཕྲོད་ཡོད་རེད། བྱེད་ལས་སོ་སོའི་ས་ཚིགས་ངེས་གཏན་ལབ་འདུག་དཔེར་ན་འདི་ལ་ད་རྟགས་མང་པོ་བརྒྱབ་བཞག་འདུག་ཀླད་པའི་ཁུལ་སོ་སོ་ལ་ཡང་ཅིག་ཁོ་རང་ཚོས་ལས་ཀ་མ་འདྲ་མ་འདྲ་དེ་འདྲ་ཡོད་རེད། ད་ནི་ད་རྡོག་རྡོག་དེ་དེ་རེད། འདི་ལྟ་བུའི་ཀླད་པའི་ཆ་ཤས་སོ་སོ་ལ་མྱོང་བ་ལ་སོགས་པ་ཚོར་ཡ་གི་བྱེད་ལས་མ་འདྲ་མ་འདྲ་ཡོད་པ་དེ་གཙོ་བོ་ད་ང་ཚོ་གི་སྣ་ཁ་གཉིས་སྒང་ནས་ཤེས་ཀྱི་འདུག་གཅིག་ང་བརྟག་དཔྱད་སྒང་ནས་བརྟག་དཔྱད་བྱས་ནས་ཤེས་ཡོད་རེད། གཅིག་ང་ཚོ་གི་སྨན་བཅོས་ཀྱི་ད་ལག་ལེན་ཁྲོད་ནས་ཤེས་ཡོད་རེད། འདི་འདྲ་བ་ཡིན་ན་ད་ལྟ་ཁ་སང་ང་ཚོས་སྒང་ནས་ཞུས་ཡོད་པ་འདི་ལ་ང་ཚོ་གི་སྔོན་མ་གི་ད་ལྟ་རི་ལི་ལྕགས་ལམ་བཟོ་ཉེ་རྒྱུ་བ་ཁོ་རང་གི་ད་ལྟ་ཀླད་པའི་ནང་ལ་ད་ང་ཚོ་གི་ལྕགས་ཀྱི་རྒྱུག་པ་ནང་གཟུགས་དུས་ཙམ་པ་ལ་རྗེས་ནས་ཁོ་རང་གི་ཀླད་པ་གི་ཆ་ཤས་ལྐོག་དེ་འདྲ་ཅིག་ར། དེ་ནས་ཁོ་རང་གི་གཤིས་ཀ་དང་མང་པོ་ཅིག་ལ་འགྱུར་བ་འགྲོ་ཡོད་ར། འོ་དེ་དང་དེ་མཚོན་པའི་ད་ལྟ་ཡང་མི་མང་པོ་ཅིག་གི་ཀླད་པ་གཤག་བཅོས་བྱས་པ་ལ་དེ་ནས་ཁོ་ཚོ་གི་ད་མྱོང་ཚོར་དང་དྲན་པ་དང་མང་པོ་ཅིག་ལ་སྐྱོན་བརྒྱབ་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་ད་ཀླད་པ་ལ་འགྱུར་བ་འགྲོ་བའི་རྒྱུ་མཚན་གྱིས་ང་ཚོ་གི་གཤིས་སྤྱོད་དང་མྱོང་བ་དང་མང་པོ་ཅིག་ལ་འགྱུར་བ་འགྲོ་གི་འདུག་འོ་ད་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ཅིག་མྱོང་བ་དང་གཤིས་སྤྱོད་ཀྱང་མང་པོ་ཅིག་གི་ལྟེ་བ་དེ་ཀླད་པ་སྒང་ལ་ཡོད་རེད་ཟེར་ཏེ། འོ་ད་ནི་འདི་གི་ད་བརྟག་དཔྱད་བརྒྱུད་རིམ་མང་པོ་ཅིག་ལ་བརྟེན་ནས་ཤེས་རྒྱུ་རེད་འདུག་བ། འོ་དེ་ཅིག་ཅིག་ར། དེ་ནས་ད་ང་ཚོས་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་ཆགས་སྒོ་དང་བྱེད་ལས་བར་གྱི་འབྲེལ་བ་ལབ་དེ་ར། འོ་འདི་ལ་ད་ལྟ་རྣམ་པ་ཚོས་གཟིགས་ཡིན་ན་འདི་ད་ལྟ་དབང་རྩ་ཕྲ་གཟུགས་ཀྱི་ད་དཔེ་མཚོན་མང་པོ་ཅིག་འདུག་དེ་ཚོ་ཚང་མ་ད་ལྟ་དབང་རྩ་ཕྲ་གཟུགས་ཆགས་འདུག་ར། ད་དབང་རྩ་ཕྲ་གཟུགས་ལབ་ན་རེད། དབང་རྩ་ཕྲ་ཕུང་ལབ་ན་རེད། ད་དོན་དག་གཅིག་པ་ར། འོ་རྣམ་པ་ཚོས་འདི་ལ་གཟིགས་ཡིན་འདི་ཚང་མ་ང་ཚོ་གི་ད་སྔ་མ་གི་ལག་པ་གི་འབྲི་རྒྱུ་གི་དབང་རྩ་ཕྲ་གཟུགས་ཀྱི་དཔེ་མཚོན་དེ་འདྲ་རེད་དོ། དེའི་ནང་ནས་ད་ལྟ་འདི་ལ་རྣམ་པ་ཚོས་གཟིགས་ཡིན་ན་འདི་ང་ཚོ་གི་པར་ཁིན་གྱི་དབང་རྩ་ཕྲ་གཟུགས་ལབ་དེ་ར། འདི་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་ཡལ་ག་མ་སོང་ན་ཧ་ཅང་མང་པོ་ཡོང་གི་འདུག་ད་འདི་ལྟ་བུའི་ཁོ་རང་ལ་བཀོད་པ་ཅིག་འདུག་ཆགས་སྒོ་འདི་འདྲ་ཅིག་འདུག་ཆགས་སྒོ་འདི་ལ་བརྟེན་ནས་འོ་འདི་དང་འདྲ་བའི་ཁོ་རང་ལ་བྱེད་ལས་ཅིག་ཡོང་གི་ཡོད་རེད། སྤྱིར་བཏང་དབང་རྩ་ཕྲ་གཟུགས་ལ་རིགས་མང་པོ་འདུག་དེའི་ནང་ནས་དཔེ་ཆ་བཞག་ན་འདི་ལྟ་བུའི་དབང་རྩ་ཕྲ་གཟུགས་འདྲ་བོ་ཡིན་ན་ཁོ་རང་གི་ཡལ་ག་མ་སོང་ན་ཞེ་པོ་མང་པོ་འདུག་ཡལ་ག་མ་སོང་ན་ཞེ་པོ་མང་པོ་ཡོད་དུས་ཙམ་པ་ལ་འོ་འདི་ལ་དཔག་པའི་ཁོ་རང་ལ་ཡང་བྱེད་ལས་ཡང་མ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་ནས་འདི་གཅིག་ལ་འདི་ལ་ཡང་དབང་རྩ་ཕྲ་གཟུགས་ལྡན་གི་དེ་མ་ཡིན་པ་ཡང་ནར་ནར་ཅིག་འདུག་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་རེད་དོ། འདི་ཚོ་ཆེན་པོ་བཟོས་ན་འདི་འདྲ་འདྲ་བོ་རེད་དོ། འདི་འོ་སྤྱིར་བཏང་དབང་རྩ་ཕྲ་གཟུགས་ཅིག་གི་དཔེ་མཚོན་ར། འདི་དབང་རྩ་ཕྲ་གཟུགས་འདྲ་བོ་ཡིན་ན་ཁོ་རང་ལ་ཡལ་ག་མ་སོང་ན་མང་པོ་མི་འདུག་ཁོ་ཕར་རིང་པོ་ཅིག་ར། དེ་མ་གཏོགས་ཡལ་ག་མ་སོང་ན་ཡན་ལག་མང་པོ་མི་འདུག་འདི་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་རང་དེ་ཕར་རིང་པོ་ཡིན་དུས་ཙམ་པ་ལ་དེ་ལ་དཔག་པའི་ཡང་ཁོ་རང་ལ་ད་བྱེད་ལས་ཅིག་ཡོང་གི་རེད་ཟེར། ད་བཀོད་པ་དེ་ལ་དཔག་པའི་འདི་ཁོ་རང་གི་ཆགས་སྒོ་དེ་ནར་མོ་ཅིག་རེད་དོ། ནར་ནར་ཅིག་རེད་དོ། འོ་དེ་ལ་དཔག་པའི་ཡང་ཁོ་རང་ལ་ཡང་ལས་ཀ་མ་སོང་ན་མང་པོ་ཅིག་ཡོང་གི་ཡོད་རེད། འོ་འདི་ད་ལྟ་ཆགས་སྒོ་དང་བྱེད་ལས་བར་གྱི་འབྲེལ་བ་ཟེར་དེ་ར། འོ་དེ་ནི་ད་ལྟ་དེའི་ནང་ནས་གོང་ནས་ངས་པར་གཉིས་བསྟན་པ། པར་འདི་གཉིས་ཀྱི་ནང་ནས་དང་པོ་འདི་ང་ཚོ་གི་ད་ལྟ་པར་ཁིན་ལབ་དེ་ར། པར་ཁིན་ཕྲ་ཕུང་ལབ་དེ་ར། པར་ཁིན་ལབ་མི་ཁོ་རང་གི་དང་པོ་འདི་གི་ཕྲ་ཕུང་ཧ་གོ་ནི་མི་དེ་གི་མིང་དེ་ཕྲ་ཕུང་ཁོ་རང་ལ་མིང་ལ་བཏགས་བཞག་ར། འོ་ད་ནི་པར་ཁིན་ཕྲ་ཕུང་ལབ་འདི་རེད། ད་ནི་ཡལ་ག་མང་པོ་ཡོད་ས་དེ་ལ་ང་ཚོས་པར་ཁིན་ཕྲ་ཕུང་ལབ་གི་འདུག་དེ་འདི་ན་ནར་མ་དེ་ལ་ང་ཚོས་འཕང་མ་ཕྲ་ཕུང་ལབ་གི་རེད། ནམ་རྒྱུན་ང་ཚོ་གི་འཕང་ལབ་རྒྱུ། ང་ཚོ་སྐུད་པ་འཁེལ་ཡ་གི་འཕང་ལབ་རྒྱུ། འོ་ད་ག་རང་དེ་མིང་དེ་རེད། འཕང་མ་ཕྲ་ཕུང་ལབ་དེ་ར། ད་ནི་ད་ལྟ་གོང་ནས་ང་ཚོ་གི་འདི་གི་ད་ལྟ་པར་ཁིན་ཕྲ་ཕུང་ཡིན་པ་ཡིན་ན་རེད། འཕང་མ་ཕྲ་ཕུང་ཡིན་པ་ཡིན་ན་རེད། ཁོ་རང་གཉིས་ཀྱི་ཆགས་སྒོ་དེ་མ་འདྲ་མ་འདྲ་ཆགས་འདུག་ར། ད་ཁོ་རང་གཉིས་ཆགས་སྒོ་མ་འདྲ་མ་འདྲ་ཡིན་དུས་ཙམ་པ་ལ་དེ་ལ་དཔག་པའི་བྱེད་ལས་ཡང་མ་འདྲ་མ་འདྲ་ཡོང་གི་ཡོད་ར། འོ་ད་དེའི་རྒྱུ་མཚན་གྱིས་སྐབས་འདིར་ཁྱོད་རང་གིས་ཚོད་དཔག་ཅིག་བྱས་ད་ལབ་དགོས་རེད་ར། ཁྱོད་ཀྱིས་དབང་རྩ་ཕྲ་གཟུགས་བྱེ་བྲག་པ་ཞིག་གི་སྤྱོད་ཚུལ་ལ་གཞི་བྱས་ནས། ཕྲ་གཟུགས་དེའི་བྱེད་ལས་སྐོར་ཅི་ཙམ་ཞིག་སྔོན་དཔག་བྱེད་ཐུབ་མིན་ལ་ལྟོས་དང་ཟེར། འོ་ད་ནི་འདི་འདྲ་བོ་ཡིན་ན་འདི་ལ་དབང་རྩ་ཕྲ་གཟུགས་གཉིས་ཀྱི་དཔེ་མཚོན་འདུག་པར་ཁིན་དབང་རྩ་ཕྲ་གཟུགས་ཟེར་བ་དང་འདི་ད་རྡོག་རྡོག་དེ་ཁོ་གཉིས་ཕྲ་ཕུང་ལབ་ན་རེད། ད་འདི་ཕྲ་ཕུང་ནང་ནས་ང་ཚོ་གི་དབང་རྩ་ཕྲ་གཟུགས་ཀྱི་ཆགས་འདུག་ར། དེ་གི་པར་ཁིན་ཕྲ་ཕུང་དང་འཕང་མ་ཕྲ་ཕུང་གཉིས་ཀྱི་འོ་བྱེད་ལས་ག་རེ་ག་རེ་རེད། ཁོ་རང་གཉིས་བཀོད་པ་མ་འདྲ་མ་འདྲ་འདུག་བཀོད་པ་མ་འདྲ་མ་འདྲ་ལ་དཔག་པའི་བྱེད་ལས་མ་སོང་ན་ག་རེ་ག་རེ་ཡོད་རེད། དེ་ཁྱོད་རང་གིས་ཚོད་དཔག་བྱེད་ཐུབ་ས་རེད། འོ་དེ་འདྲ་ཅིག་རེད་འདུག་ར། ད་འདི་ན་ད་པར་ཁིན་ཕྲ་ཕུང་ར། Purkinje cell ལབ་དེ་ར་དབྱིན་ཇིའི་ནང་ནས། འོ་དེ་ནས་ད་འདི་ལ་རྣམ་པ་ཚོས་གཟིགས་ཡིན་ན། འདི་ལ་འདི་སྐོར་གྱི་ཡང་གནས་ཚུལ་མང་པོ་ཅིག་འདུག་སྔོན་འགྲོའི་སློབ་དེབ་གཉིས་པའི་ནང་ང་ཚོས་བད་ཀན་ཕྲ་ཕུང་རྣམས་མིག་བཙུགས་ནས་ཀླད་སྙིང་ནང་དུ་ཆགས་པའི་དབང་རྩ་ཕྲ་གཟུགས་ཀྱི་རིགས་ངོས་བཟུང་ཞིག་ཡིན་པར་ཤེས་ཡོད། ད་ལྟ་འདི་གི་བད་ཀན་དབང་རྩ་ཕྲ་གཟུགས་ཟེར་དེ་སྤྱིར་བཏང་གི་ཀླད་པའི་ནང་ང་ཚོ་གི་དབང་རྩ་ནང་ལ་ཡོད་པ་གང་ཞིག་ལ་ཀླད་པའི་ཆ་ཤས་ཀླད་སྙིང་ཟེར་རྒྱུ། ཀླད་པའི་ཆ་ཤས་ནང་གི་ཀླད་སྙིང་ཟེར་དེའི་ནང་ལ་ད་ལྟ་བད་ཀན་དབང་རྩ་ཕྲ་གཟུགས་མང་པོ་ཡོད་ཧ་གོ་ཡོད་རེད། བརྟག་དཔྱད་ལམ་ནས་ཧ་གོ་ཡོད་རེད། དེ་ནས་འདི་གི་ད་ལྟ་གི་ད་ཀླད་སྙིང་ལབ་ན་འདི་རེད། རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ད་ནི་ང་ཚོ་ཀླད་ཆེན་ར། ཀླད་ཆེན་ལ་འདི་ཆེན་པོ་དེ་ར། འདི་འོག་ནས་ད་ནི་སྒོར་སྒོར་ནང་བ་ཅིག་འདུག་འདི་ལ་ང་ཚོ་ཀླད་སྙིང་ལབ་གི་ཡོད། འོ་ད་ལྟ་བད་ཀན་དབང་རྩ་ཕྲ་གཟུགས་ལ་འདི་གི་ཀླད་སྙིང་ལ་འདི་ནང་མང་པོ་རག་ཡོད་རེད། འོ་དེ་ནས་ད་ལྟ་རྣམ་པ་ཚོས་གོང་ནས་གཟིགས་ཡོད་རེད་དེ། བད་ཀན་དབང་རྩ་ཕྲ་གཟུགས་ལབ་དུས་ཚང་མ་ལ་ཁོ་རང་གི་བཟོ་ལྟ་འདི་འདྲ་གི་ཡལ་ག་མ་སོང་ཧ་ཅང་མང་པོ་འདུག་འོ་དེའི་རྒྱུ་མཚན་གྱིས་ད་འདི་ཡལ་ག་ནང་འོ་དེ་གི་ག་རེ་མཚོན་གྱི་རེད་ལབ་ཡིན་ན། དེ་གི་ང་ཚོ་གི་བརྡ་ལན་གསར་འཕྲིན། འོ་སྤྱིར་བཏང་དབང་རྩ་ཕྲ་གཟུགས་ཅིག་ལ་ཁོ་རང་ཆ་ཤས་གཙོ་བོ་ཁ་ཤས་ཡོད། བརྡ་ལན་གསར་འཕྲིན་ལབ་ཡ་དང་། བརྡ་སྐྱེལ་གསར་འཕྲིན་ལབ་ཡ་དང་། དེ་ནས་ཕྲ་ཕུང་གི་ལུས་ཟེར་ཡ་དང་། དེ་ནས་ད་ལྟ་འཇིག་གནས་ལབ་ཡ་ནང་དེ་འདྲ་མང་པོ་ཡོད། དེ་ནང་ནས་འདི་འདྲ་བོ་ཡིན་པ་ཡིན་ན་ཁོ་ལ་བརྡ་ལན་གསར་འཕྲིན་མང་པོ་ཡོད་རེད། བརྡ་ལན་གསར་འཕྲིན་མང་པོ་ཡོད་རེད། དེ་ནས་བརྡ་ལན་གསར་འཕྲིན་གྱི་འབུར་ཁ་ལབ་ཡ་ནང་འདི་ལ་འབུར་འབུར་ནང་ཡོང་གི་འདུག་འོ་དེ་འདྲ་མང་པོ་ཡོད་རེད། འདི་དག་ལ་བརྡ་ལན་གསར་འཕྲིན་དང་། བརྡ་ལན་གསར་འཕྲིན་སྟེང་གི་འབུར་ཁ། དེ་ནི་བརྡ་ལན་གསར་འབུར་ལབ་གི་འདུག་འོ་ཕོན་ཆེ་ཡོད་པའི་གནས་སྟངས་དེར་གཞིགས་ན། ཁྱོད་ཀྱིས་བད་ཀན་ཕྲ་ཕུང་རྣམས་ལ་ཉེ་འཁོར་གྱི་ཕྲ་ཕུང་དག་གི་ས་ནས་ནང་འདྲེན་རྒྱུ་ཆ་ཕོན་ཆེ་འབྱོར་གྱི་ཡོད་པའི་སྔོན་དཔག་མཐུག་པོ་ཞིག་བྱེད་སྲིད། ད་ཁྱོད་རང་གིས་འདི་གི་བཀོད་པ་ལ་བལྟས་ནས་ར། ད་ནི་བད་ཀན་ཕྲ་ཕུང་ལ་འདི་གི་ཁོ་རང་གི་བཀོད་པ་ལ་བལྟས་ནས། འོ་འདི་ལ་ད་ཡལ་ག་མ་སོང་ཧ་ཅང་མང་པོ་འདུག་ཨ། འདི་ལ་བརྡ་ལན་གསར་འཕྲིན་ཧ་ཅང་མང་པོ་འདུག་ཨ། བརྡ་ལན་གསར་འཕྲིན་ཧ་ཅང་མང་པོ་ཡོད་དུས་ཙམ་པ་ལ་ཁོ་རང་གི་ཕྲ་ཕུང་གཞན་པ་གི་རྩ་ནས་ད་ནང་འདྲེན་རྒྱུ་ཆ་ནང་ད་གནས་ཚུལ་མ་སོང་མང་པོ་ཤོས་ཀྱིས་ལེན་ཐུབ་ཀྱི་རེད། ཆ་འཕྲིན་མ་སོང་ན་མང་པོ་ཤོས་ཀྱིས་ལེན་ཐུབ་ཀྱི་རེད་ཟེར། འོ་དེ་ལྟ་བུའི་ད་ཁྱོད་རང་སྔོན་དཔག་ད་མཐུག་པོ་ཞིག་བྱེད་སྲིད་ཀྱི་རེད། འོ་དེ་གཅིག་གྱིས་ར། དེ་ད་རྡོག་རྡོག་དེ་ང་ཚོས་ཆག་སྒོ་དང་བྱེད་ལས་ལབ་ར། ཁོ་རང་ཆག་སྒོ་དེ་ཁོ་རང་ལ་ག་རེ་འདུག་ད་ལྟ་དེ་བརྡ་ལན་གསར་འཕྲིན་ཧ་ཅང་མང་པོ་འདུག་བརྡ་ལན་གསར་འཕྲིན་ཧ་ཅང་མང་པོ་ཡོད་དུས་ཙམ་པ་ལ་ད་འདི་གི་ཆེད་བཀོད་པ་དེ་ལ་བརྟེན་ནས་ཁོའི་བྱེད་ལས་དེ་ཡང་བརྡ་མང་པོ་ཞིག་ལེན་ཐུབ་ཡ། འོ་དེ་ལྟ་བུའི་ཁོ་རང་ལ་ལས་ཀ་བྱེད་ནུས་པ་ཞིག་ཡོད་ས་རེད། འོ་དེ་ང་རང་ཚོས་ད་ཚོད་དཔག་མ་སོང་ན་འདི་འདྲ་ཆགས་འདུག་ར། འོ་དེ་ནས་དེ་རྗེས་ལ་འཕང་མ་དབང་རྩ་ཕྲ་གཟུགས་ལབ་དེ་རེད། འཕང་མ་ལབ་དེ་ལ་སི་པིན་ཌལ་སེལ་ལབ་ར། སི་པིན་ཌལ་ལབ་དུས་ཙམ་པ་ལ་ང་ཚོ་སྐུད་པ་འཁེལ་གི་འཕང་ལབ་དེ་ར། འོ་ཁོ་རང་གི་བཟོ་ལྟ་དེ་འཕང་འདྲ་བོ་ཡོད་རེད། དེ་རྒྱུ་མཚན་གྱིས་འཕང་མ་དབང་རྩ་ཕྲ་གཟུགས་ལབ་གི་འདུག་དེ་ནས་ད་འཕང་མ་དབང་རྩ་ཕྲ་གཟུགས་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཕར་དཔེར་ན་འདི་ར། ད་འཕང་མ་ཕྲ་གཟུགས་འདྲ་བོ་ཡིན་པ་ཡིན་ན་ཁོ་རང་འདི་ལ་འདི་ཡོད་ར། ད་ལྟ་དེ་བརྡ་སྐྱེལ་གསར་འཕྲིན་དེ་རིང་པོ་ཅིག་ཡོད་ར། འཕང་མ་དབང་རྩ་ཕྲ་གཟུགས་ཤིག་ལ་མཚོན་ན་དེར་ཕྲ་ཕུང་ལུས་ཆེན་པོ་ཞིག་ཡོད་པའི་ཐོག་ཏུ་སོ་སོར་ཁ་ཕྱོགས་ལོག་པར་ནར་བའི་བརྡ་སྐྱེལ་གསར་འཕྲིན་དང་བརྡ་ལན་གསར་འཕྲིན་ཁེར་རྐྱང་རེ་ཙམ་ཞིག་ཡོད། ཆག་སྒོ་གནས་ལུགས་བཟོ་དབྱིབས་དེ་ལྟར་དུ་གྲུབ་པ་འདིས་ཐག་རིང་པོའི་ཁྱོན་དུ་ཕན་ཚུན་མགྱོགས་མྱུར་སྒོས་བརྡ་ལན་སྤྲོད་ལེན་བྱེད་པར་རམ་འདེགས་བྱེད་ངོ་བྱས། ད་རྡོག་རྡོག་དེ་འཕང་མ་དབང་རྩ་ཕྲ་གཟུགས་ལབ་དེ་ལ་ཁོ་རང་ལ་སྤྱིར་བཏང་གི་ད་ཕྲ་ཕུང་གི་ལུས་ནི་འདུས་ཟེར་ར། ཨ་ནི་དེའི་ནང་ལ་པར་འདི་ལ་ང་བརྡ་སྐྱེལ་གསར་འཕྲིན་ཡིན་པ་འདི། འོ་བརྡ་སྐྱེལ་གསར་འཕྲིན་དེ་རིང་པོ་ཅིག་འདུག་ཨ། ད་དེ་ལ་བརྡ་སྐྱེལ་གསར་འཕྲིན་རིང་པོ་ཡོད་དུས་ཙམ་པ་ལ་ཁོ་རང་གི་བརྡ་དེ་ཚོ་ཕར་ཐག་རིང་པོ་ལ་སྐྱེལ་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། འོ་དེ་ལབ་གི་འདུག་དེ་བྱེད་དུས་ཙམ་པ་ལ་ད་འདི་ལྟ་བུའི་འཕང་མ་ཕྲ་གཟུགས་མང་པོ་ཡོད་མཁན་གྱི་ད་ཀླད་པ་དེ་ཚོའི་ནང་ལ་བརྡ་ཧ་ཅང་མགྱོགས་པོ་འགྲོ་གི་ཡོད་བ། དེ་ལ་དཔག་པའི་སེམས་མྱོང་ལ་སོགས་ཡང་མང་པོ་ཡོད་བ། འོ་དེ་འདྲ་གི་ད་ང་ཚོ་ཚོད་དཔག་མ་སོང་ན་ཅིག་ཆོག་གི་རེད། འོ་དེ་རེད་དོ། དེ་ཁོ་རང་ད་འདི་བཀོད་པ་དེ་ད་ནར་མོ་རེད་དོ། ནར་མོ་རིང་པོ་ཡིན་དུས་ཙམ་པ་ལ་འདི་ནང་ལ་བརྡ་དེ་ཚོ་ཡང་མགྱོགས་པོ་འགྲོ་གི་རེད། འོ་དེ་འདྲ་ནོ་ཅིག་རེད། ད་ཁོ་བྱེད་ལས་དང་ཆག་སྒོ་གཉིས་ཀྱི་བར་རུ་འབྲེལ་བ་དེ་འདྲ་ནོ་བསམ་བློ་བཏང་ན་འགྲིག་གི་ར། འོ་ད་ནི་ད་འདི་སྒང་གཉིས་འགྲོ་སོང་། གོང་གསལ་དབང་རྩ་ཕྲ་གཟུགས་དག་ལས་གང་གི་སེམས་མྱོང་དང་འབྲེལ་བ་ཡོད་དམ། ད་འདི་སྒང་ནས་ང་ཚོ་ལ་ད་འདི་གི་བད་ཀན་ཕྲ་ཕུང་ལ་གཅིག་དང་ད་ནི་འཕང་མ་གི་དབང་རྩ་ཕྲ་གཟུགས་ལ་གཉིས་འགྲོ་སོང་བ། འདི་གཉིས་ནང་ནས་ང་ཚོ་གི་སེམས་མྱོང་དང་འབྲེལ་བ་ཡོད་རྒྱུ་གི་དབང་རྩ་ཕྲ་གཟུགས་དེ་གང་ཡིན་ས་རེད། འོ་དེ་དྲི་བ་ཅིག་འདུག་ད་ལྟ་བར་དུ་ད་ཚན་རིག་པ་དེ་ཚོ་གི་དུས་ཚོད་ལྟོས་འཇོག་གིས་ལབ་རེད་ར། ལྟོས་འཇོག་གིས་ཀླད་པ་ཆེ་བ་ཡོད་པའི་སྲོག་ཆགས་ཀྱི་ཉེ་རིགས་དག་གི་དབང་རྩའི་ཆ་ཁུལ་རྒྱ་ཆེན་པོའི་ཁྱོན་འདིར་འཕང་མ་དབང་རྩ་ཕྲ་ཕུང་རྣམས་ཀྱིས་གལ་གནད་ཀྱི་གོ་ས་བཟུང་བ་དེ་རེད། ད་སྤྱིར་བཏང་གི་ཀླད་པ་ཆེན་པོ་ཡོད་ས་གི་དཔེར་ན་ད་ང་ཚོ་གི་འགྲོ་བ་མི་དང་དེ་ཚོ་གི་ཀླད་པ་གི་ནང་ལ་ད་ལྟ་འཕང་མ་ཕྲ་ཕུང་ཧ་ཅང་མང་པོ་ཡོད་པ་ཧ་གོ་ཡོད་རེད། འོ་དེ་ནི་དེའི་རྒྱུ་མཚན་གྱིས་ལབ་ར། ད་དོན་དངོས་སུ་མི་དང་གླང་ཆེན། ཆམ་པན་ཟི་ལྟ་བུ་ལྟོས་འཇོག་གི་ཀླད་པ་ཆེན་པོ་ཡོད་པའི་ཉེ་རིགས་སྲོག་ཆགས་ཁོ་ན་ལ་འཕང་མའི་ཕྲ་ཕུང་འདི་རིགས་ཡོད་པར་བསྙད་ཡོད་ཟེར། ད་གོང་ནས་ཞུས་པ་ནང་བཞིན་མི་དང་གླང་པོ་ཆེ་དང་དེ་ཆམ་པན་ཟི་དང་འདི་ཚོ་ལ་ཀླད་པ་ཆེན་པོ་ཡོད་ར། ཀླད་པ་ཆེན་པོ་ཡོད་ས་འདི་ཚོ་ལ་ད་ཁོ་ཚོའི་ཉེ་རིགས་ཚང་མ་ལ་ད་འཕང་མའི་ཕྲ་ཕུང་ དབང་རྩ་ཕྲ་གཟུགས། ཕང་མའི་དབང་རྩ་ཕྲ་གཟུགས་ལབ་ན་རེད། ཕང་མའི་ཕྲ་ཕུང་ལབ་ན་རེད། འོ་དེ་འདྲ་མང་པོ་ཅིག་ཡོད་ཧ་གོ་ཡོད་རེད། དེ་ནས་ད་དེའི་རྒྱུ་མཚན་གྱིས་ཕྲ་ཕུང་འདི་དག་སེམས་མྱོང་དང་འབྲེལ་བའི་བྱེད་རིམ་རྙོག་འཛིང་ཁག་ཅིག་ལ་ནུས་ཆེན་ཡིན་པའི་བསམ་ཚུལ་དེ་འདྲ་ཡོད་པ་རྣམས་སློབ་དེབ་འདིའི་གཤམ་དུ་ང་ཚོས་གྲོས་བསྡུར་བྱེད་ཡིན་ཟེར་ར། ད་རྡོག་རྡོག་དེ་ཕང་མ་དབང་རྩ་ཕྲ་གཟུགས་ཡོད་མཁན་དེ་ཚོ་ལ་སེམས་མྱོང་ཡང་ཧ་ཅང་ད་གཞན་པ་ལ་ལྟོས་ཏེ་མ་འདྲ་ཡོད་བ། འོ་དེ་འདྲ་ང་ཚོ་གི་ད་དེ་ནས་བཤད་གི་ཡིན། འོག་ལ་ང་ཚོ་ཞུ་གི་ཡིན། འོ་དེ་རེད་དོ། འོ་དེ་ནས་ད་དེ་རེད། ད་ལྟ་གོང་ནས་གི་འགྲོ་བ་མི་དང་ཆམ་པན་ཟི་དང་དེ་ཚོ་ལ་ད་ལྟ་གི་ཕང་མའི་ཕྲ་ཕུང་ཧ་ཅང་མང་པོ་ཡོད་རེད། དེ་རྒྱུ་མཚན་གྱིས་ང་ཚོ་ལ་ཅིག་སེམས་མྱོང་དང་དེ་ཚོ་གཞན་པ་དང་མ་འདྲ་དེ་འདྲ་ཡོད་རེད་ལབ་ར། འོ་གལ་སྲིད་ང་ཚོ་གི་སྔོན་མ་གི་ད་དཔེར་ན་སྲོག་ཆགས་གཞན་པ་ལ་སྔོན་ཆད་ད་ལྟ་ཕང་མའི་ཕྲ་ཕུང་མེད་ས་དེ་འདྲ་ལ་ང་ཚོ་ཕང་མའི་ཕྲ་ཕུང་གསར་དུ་རྙེད་པ་ཡིན་ན་འོ་ག་འདྲས་འབྱུང་གི་རེད། དེ་རེད་དོ། ཕང་མའི་ཕྲ་ཕུང་གསར་རྙེད་བྱུང་ཚེ་ཅི་ཞིག་འབྱུང་སྲིད་དམ་ལབ་ཡ་དེ། སྔོན་ཆད་དཔེར་ན་ད་སྲོག་ཆགས་དེ་ཚོ་ཁོ་རང་ཚོའི་དབང་རྩ་གི་མ་ལག་ནང་ལ་ཕང་མའི་དབང་རྩ་ཕྲ་གཟུགས་མེད་ས་དེ་ཚོ་ལ་ཕང་མའི་དབང་རྩ་ཕྲ་གཟུགས་ཀྱི་གལ་སྲིད་ང་ཚོས་རྙེད་པ་ཡིན་ན་འོ་དེ་གི་ད་ཁོ་ཚོའི་ནང་ལ་འགྱུར་བ་མ་སོང་ན་ག་འདྲས་འགྲོ་གི་རེད་ཟེར་དེ་རེད་དོ། ད་རྣམ་པ་ཚོ་འདི་ལ་གཟིགས་ཡིན་ན། ད་ལྟ་ཕང་མའི་ཕྲ་ཕུང་གི་བྱེད་སྒོ་དང་དགར་གནས་སྐོར་ཤེས་པ་འདིའི་དབང་གིས། གལ་ཏེ་སྲོག་ཆགས་ཀྱི་རིགས་གང་ལ་སྔོན་ཆད་ཕང་མའི་ཕྲ་ཕུང་མེད་པར་བལྟས་པའི་སྲོག་ཆགས་དེ་ཀླད་པའི་ནང་ད་གཟོད་ཚན་རིག་པར་ཕང་མའི་ཕྲ་ཕུང་རྙེད་སོན་བྱུང་ཚེ། དེ་ལས་ཚན་རིག་པ་རྣམས་ཀྱིས་རྗེས་སུ་དཔོག་སྲིད་པའི་ཆ་འཕྲིན་དེ་གང་ཡིན་ཆོག་གམ་ཟེར་ཏེ། ད་རྡོག་རྡོག་དེ་སྔོན་ཆད་ཕང་མའི་ཕྲ་ཕུང་མེད་ས་གི་སྲོག་ཆགས་དེ་ཚོ་གི་ཀླད་པའི་ནང་ལ་ང་ཚོ་གིས་ད་བརྟག་དཔྱད་ཀྱི་བརྒྱུད་ནས། ད་ཕང་མའི་ཕྲ་ཕུང་རྙེད་པ་ཡིན་ན་ད་དེ་ཚོ་ལ་ཡང་ཅིག་ད་ལྟ་གོང་ནས་ཞུ་བ་ནང་བཞིན་གྱི་འདི་ད་ཕང་མའི་ཕྲ་ཕུང་ཁོ་རང་ནར་མོ་ཡོད་དུས་ཙམ་པ་ལ་ད་ལྟ་གོང་ནས་ཞུ་བ་ནང་བཞིན་གྱི་ད་བརྡ་འཕྲིན་དེ་ཚོ་ཆ་འཕྲིན་དེ་ཚོ་མགྱོགས་པོ་འགྲོ་གི་རེད་ལབ་ར། དེ་བྱེད་དུས་ཙམ་པ་ལ་ཁོ་རང་གི་སེམས་མྱོང་ལ་སོགས་ཡང་མང་པོ་ཡོང་ཐུབ་ཀྱི་ཡོད་བ། འོ་དེ་ལྟ་བུའི་ང་ཚོ་གི་ད་ཚོད་དཔག་མ་སོང་ན་བགྱིས་ཆོག་གི་རེད། འོ་དེ་འདྲ་ཅིག་རེད་ཤག་ད་དེ་རིང་ངས་ཞུ་བ་དེ་ཡིན་ར། ད་རྡོག་རྡོག་དེ། ད་དེ་རིང་གི་གཙོ་བོ་ནང་ག་རེ་རེད་ལབ་ན། འཁྱག་ཁུ་དང་བྱེད་ལས་བར་གྱི་འབྲེལ་བ་ལབ་ར། ད་དབང་རྩ་ཚན་རིག་དང་སྐྱེ་དངོས་ཚན་རིག་ནང་ང་ཚོ་ལ་འཁྱག་ཁུ་མ་འདྲ་ཅིག་ཡོང་གི་བྱེད་ལས་མ་འདྲ་ཅིག་ཡོང་གི་རེད་ལབ་ར། འོ་ད་ནི་ཀླད་པ་ཁོ་རང་གི་གཟུགས་པོ་མ་འདྲ་ཡོང་གི་བྱེད་ལས་མ་འདྲ་ཡོང་གི་ཡོད་རེད། ད་ནི་དེ་རིང་ང་ཚོ་སྐབས་སུ་བབ་པ་འདི་ང་ཚོ་གནད་ལ་མར་ཐུག་ས་ནོ་དེ་ག་རེ་རེད་ལབ་ན། ད་ནི་ཕང་མ་གི་དབང་རྩ་ཕྲ་གཟུགས་ལབ་ཡ་དེ་དང་བར་ཀན་དབང་རྩ་ཕྲ་གཟུགས་གཉིས་ལ་ང་ཚོ་བལྟས་ར་རེད། བར་ཀན་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་ཁོ་རང་ལ་ཡལ་ག་མ་ཧ་ཅང་མང་པོ་འདུག་ཨ། ཡལ་ག་མང་པོ་དེ་ཚོ་བརྡ་ལན་བསལ་འབྲེལ་ཆགས་འདུག་ར། ད་ཁོ་རང་ལ་བརྡ་ལན་བསལ་འབྲེལ་མང་པོ་ཡོད་པའི་རྒྱུ་མཚན་གྱིས་འདི་གི་ད་ནི་བཀོད་པ། འདི་ཡལ་ག་འདྲ་བོ་གི་བརྡ་ལན་བསལ་འབྲེལ་མང་པོ་ཡོད་པའི་བཀོད་པ་དེ་ལ་བརྟེན་ནས་འདི་བྱེད་ལས་དེ་ལ་ཡང་བརྡ་དེ་ཚོ་སོ་སོའི་ཉེ་འཁོར་གྱི་ཕྲ་ཕུང་དེ་ཚོ་ལས་བརྡ་མགྱོགས་པོ་ལེན་ཐུབ་ཡ་གི་འདི་ལྟ་བུའི་བྱེད་ལས་ཅིག་ཡོད་དགོས་ཀྱི་འདུག་ཟེར་དེ་ར། ད་ནི་དཔེར་ན་ཕང་མ་ཕྲ་ཕུང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་བརྡ་སྐྱེལ་བསལ་འབྲེལ་རན་པོ་ཡོད་ར། བརྡ་སྐྱེལ་བསལ་འབྲེལ་རན་པོ་ཡོད་དུས་ཙམ་པ་ལ་བརྡ་དེ་ཚོ་མགྱོགས་པོ་སྐྱེལ་ཐུབ་ཡ་གི། ད་ཁོ་རང་གི་བཀོད་པ་དེ་ད་དབང་རྩ་ཕྲ་གཟུགས་བཀོད་པ་དེ་ད་ནར་མོ་དེ་ར། ད་བརྡ་སྐྱེལ་བསལ་འབྲེལ་དེ་ནར་མོ་དང་རན་པོ་ཡོད་དུས་ཙམ་པ་ལ་དེའི་ནང་ལ་བརྡ་དེ་ཚོ་དེ་བྱེད་ལས་དེ་ལ་དེའི་ནང་ལ་བརྡ་དང་ཆ་འཕྲིན་དེ་ཚོ་མགྱོགས་པོ་འགྲོ་གི་ཡོད་བ། ད་ཆ་འཕྲིན་མགྱོགས་པོ་འགྲོ་གི་ཡོད་ལ་དེ་ནི་སེམས་མྱོང་དེ་ཚོ་ཡང་ང་ཚོ་ལ་མ་འདྲ་མ་འདྲ་ཡོང་ཡ། འོ་དེ་ལྟ་བུའི་ད་ག་རེ་ལབ་དགོས་རེད། འཁྱག་ཁུ་དང་བྱེད་ལས་བར་གྱི་འབྲེལ་བ་ཟེར་ནོ། འོ་དེ་འདྲ་གྱི་སྒང་ལ་ཞུས་ཡིན་ར། འོ་དེ་ནས་དེ་རིང་ངས་འདི་ལ་མཚམས་བཞག་ས་གི། དེ་ནས་འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོ་གི་དབང་རྩའི་པར་ལེན་བྱ་བ་ཟེར་ར། ད་ལྟ་བར་དུ་ང་ཚོ་གི་ད་ཀླད་པའི་གི་ད་ག་རེ་ལབ་དགོས་རེད། སྒང་ལ་བྱེད་ལས་དང་དེ་འདྲ་མང་པོ་ཞིག་ཤེས་ཡོད་ར། དེ་ཚོ་ད་གཙོ་བོ་དབང་རྩའི་པར་ལེན་གྱི་བྱ་བ་ད་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་ནས་ང་ཚོ་ཤེས་དགོས་ཡོད་ར། འོ་དེ་ལ་ད་འཕྲུལ་ཆས་དེ་ཚོ་ག་རེ་ག་རེ་ཡོད་མེད་དང་འཕྲུལ་ཆས་དེ་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། འོ་དེ་ཚོའི་སྐོར་དེ་ང་ཚོ་འདི་གི་ཚན་པ་རྗེས་མ་ནང་ལ་ཞུ་གི་ཡིན་ར། འོ་དེ་ནས་དེ་རིང་འདི་ལ་མཚམས་བཞག་ས་གི་ཡིན། འོ་ང་ཚོ་ཚན་པ་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་།